ཡ་ད་གེམ་གཉིས་པ་སླེབས། ད་གེམ་གཉིས་པ་མཚོ་སླེབས། ད་ང་ཚོ་དེ་འཆམ་འཆམ་འདྲ་ཞིག་ཆར་པ་ར་དེར་རྒྱག་གི་འདུག་ད་ཕེབས་དང་ང་རང་གྲོགས་པོ་ཚོ། ད་དེ་ང་ཚོ་གི་དེ་བྷུ་རུ་སི་ལི་ད་ཚང་མ་ཡོད་ད་དེ། ཨ་ལོ་ཞིག་ད་གེམ་གཉིས་པ་མཚོ་ཨོ་ཆ་བཞག་ཨོ་ཡ་མཚོ་ཡག་པོ་འདུག་ད། ད་དེ་གཟིགས་དང་། ངས་དེ་རིང་རྐང་བཙུགས་ནས་བསྟན་ཏེ་ང་རང་གི་བརྩེ་བའི་ཨ་ནི་རོགས་པ། ཨ་ནི་ང་རང་བརྩེ་བའི་རོགས་པ་མོ་རང་ག་རེ་ཟ་འཕྲིན་ལས་ལགས། འཕྲིན་ལས་ལགས་ཆེད་དུ་དམིགས་བསལ་གྱི་དེ་ཡིན་ད་ཡང་། ང་ཚོ་འདི་ཀེམ་དང་པོའི་མཚོ་རེད་ད་འདི། བིའུ་བིའུ་ལ་བིའུ། ཀེམ་དང་པོའི་མཚོ། ད་ཁོས་ལ་ཨིན་ཇི་ཐོག་ནས་ལབ་གི་ད་ཁོས་ང་ལ་བིའུ་ལབ་ལབ་གི་ད། བིའུ་བིའུ། བིའུ་བིའུ། ཨོ་ཡ། ད་ང་རང་སྐྱོ་བོ་ར་ཨིན་ཇི་སྐྱོ་བོ་ར། ཁོ་ཨིན་ཇི་མཁས་པ་ཞུ་ད། བིའུ་རེད་ཟེར་བིའུ། ཨོ་ཟེར་ག་བྱེད་ད་ད་འདུག་ཟེར་ན་འདི། འདི་ང་ཚོ་ད་དེ་ལ་ཉ་ཞུ་ཞོར་རེད་བ་འདི་མཚོ་དེ་ལ། ཨོ་འདི་ད་དེ་སྤྱི་བཏང་འདི་འདི་ཞིང་ཁ་འདི་ཚང་མ་ཀེམ་དང་པོའི་ཞིང་ཁ་རེད་འོ་ན་བྱས་ན། ཀེམ་གཉིས་པ་ཟེར་དུས་ཁོ་ཚོ་མཚོ་དེ་སྔོན་མ་ཡིན་ན་ཁོ་ཚོ་མཚོ་རྒྱབ་ལོགས་ལ་ཡོད་རེད། དེ་ཀེམ་དང་པོ་མཚོ་རེད་དེ་ཡིན་ནའི་ད། གཉིས་པའི་ཕྱི་ལ་ཡིན་ན་གཉིས་པ་གཉིས་པ་བཤད་དེ་རེད་བ། ཨོ་འདི་སྔོན་མ་ཀེམ་གཉིས་པ་གི་ལྟ་གི་ཡོད་རེད་སྙིང་རྗེ། ཁོ་རང་ཚོ་བྱས་ད་དེང་སང་དུ་སེ་ར་ལ་རྩིས་རྩིས་ཕུལ་བཞག་ཡོད་རེད་དེ། ཨོ་དེ། ཨོ་འདུག་སེ་རེད་ད་རྣམ་པ་ཚོ་གཟིགས་རེད། ཨོ་འདུག་སེ། ཧེ་ཧེ་ཧེ། मेरे सपनों की रानी कब आएगी तू, आए रुत मस्तानी कब आएगी तू, मिट जाए जिंदगानी कब आएगी तू, चलिया तू चलिया། ཞེས་དང་། चलिया आप चलिया། དེ་ང་ཚོ་མི་རྫིག་པོ་འབྱོར་ད་དེ། ཡོང་ཆོག་བྷུ་རུ་སི་ལི་རེད་ད་བྷུ་རུ་སི་ལི། ད་དེ་ད་དེ་རྣམ་ཤེས་ད་འདི་ཆར་པ་དེ་རྒྱབ་སོང་། འདི་ངས་ཆར་པ་དེ་ད་འདི་ཆར་པ་དེ་ཆད་སོང་། ད་སྐྱིད་པོ་ཞུས་ཏེ། ད་ད་ལྟ་དེ་སོང་ནས་ཆར་པ་མ་བརྒྱབ་ཡིན་ན་དགོང་དག་ཟེར་བ་ནས་ཕ་གིའི་འཁྲབ་སྟོན་དེ་ཡང་འདི་གློད་དགོས་རེད་བ། ག་རེ་ཟ་ང་ཚོས་ད་ད་རེས་ལྷག་དཀར་གྱི་འདི་འཁྲབ་སྟོན་ཡང་མི་མང་ཚོ་ལ་དེ་སྟོན་དགོས་རེད་བ་སྙིང་རྗེ། ང་རང་གི་གྲོགས་པོ་དང་གྲོགས་མོ་དང་མང་པོ་ཤོར་རེད། སྐུ་ཞབས་དང་འདྲ་མ་འདྲ་ཡོད་ད། ང་ལ་ད་རྡོབ་རྡོབ་དཀའ་བོ་ལ་འཆམ་པོ་མང་པོ་ཡོད་ད། ངེད་ཀྱི་འདི་འདི་སུ་ལས་ཞུ་དུས་ཙམ་པ་ཚང་མས་དེ་ལ། Oh, wow, what this uncle, wow ལབ་འདུག་ཨ། དེ་རེད་བ་ད། ཨང་ཀལ་གྱི་སྤུས་ཚད་ཅིག་བཏོན་དུས་ཙམ་པ་ལ། བུ་མོ་ལོ་ཆུང་ཆུང་གིས་ཞབས་པའི་ལོས་འགྲོ་ད། ཟེར་ག་ད་རྣམ་པ་ད་དེ་ཡིན་ཅི་དང་ཡིན། རྣམ་པ་ཚོ་སྐྱིད་པོ་བཟོ་ཡ་ཆེད་དུ་ངས་གསུང་བཤད་གནང་ཡིན་ད་ཡིན་རྣམ་པ་ཚོ་ལ་ཡ། ད་ཅི་དང་འདུག་བ་དེ། དེ་རེད་ད། ད་དེ་ཁྱང་ཚོ་གི་ད་ད་སིན་ཡོད་ན་མེད་ན་དེ། སྦེལ་ཀོབ་གཞིས་ཆགས་ཀྱི་ད། ང་ད་ང་ཚོ་དེ་ནང་ལོགས་ལ་ཨ་ནི་ཀེམ་ཁག་ནང་གི་ད་མཚོ་ཆུང་ཆུང་ཞིག་ཀེམ་གཉིས་པའི་མཚོ་ཟེར་དེ་རེད་ད། བསམ་བློ་བཏང་ན་དེ་གཟིགས་དང་། མཚོ་ཨོ་སི་ཏུ་བ་རྣམ་པ་ཚོ། ཨོ་འདི་ཟེར་ཞེས། ཨོ་ཡ། ཨ་ལ་ད་དེ་བ་དེ་སླེན་པ་འགྲོ་ད་ད་ཡི་དེ་མ་ཕྱིན་ནས། ད་པའི་ཨང་པ་སྐད་ཀྱི་ལ་ཨ་ཨ་ཨ་ཟེར་ད། དེ་འདྲའི་རེད་ད། ད་དེ་ལས་སོང་། ད་ཕ་གི་ཨང་པ་ཞུས་འདུག་ཨང་པ་ཡོད་ས་ཕ་ཕ་ནི་བ་རེད། ཡ་རྣམ་པ་ཚོ་གཟིགས་སོང་ཨ་དེ། ཡ་དེ་ནི་ང་རང་གི་གྲོགས་མོ་ཡོད་ན་མེད་ན་འཕྲིན་ལས་ལ་ཡག་པོ་གཟིགས་ཤོག་ཨ་དེ། འདིར་ད་མཚོ་དེ། ཀེམ་གཉིས་པའི་མཚོ་ཟེར་ནས་ཡུལ་ཀེམ་དང་པོའི་མཚོ་རེད་ད་འདི། ད་ཀེམ་གཉིས་པ་ལ། ཀེམ་གཉིས་པའི་ཞུ་གཟིགས་ར་དེ་ལྟ་བ་ར། འོ་དེ། དེ་ཡག་པོ་འདུག་ཨ་གཟིགས་ད་ཡག་པོ་གཟིགས་ད། འོ་དེ་ང་མཉམ་དུ་ག་འདྲ་ཐོན་མཚོ་དེ་དཀྱིལ་ལ་ང་ག་འདྲ་ཐོན་གི་འདུག་འདིར་ད། མི་རྫིག་པོ་ཡོད་ད་ང་ཚོ་ཀུན་སྤྱོད། བོད་པའི་མི་དངོས་གནས་ཀྱི་བོད་དོང་དུ་ཡོད་ད། བོད་པའི་གདོང་ཟེར་དེ་འདི་འདྲ་ཞིག་སྐོར་ད་ཀུན་སྤྱོད། འདི་གྲོ་པ་ག་ཚོད་བཏབ་ཡ། ཉི་མ་གྲོ་པ་ག་ཚོད་བཏབ་ཡ། 2000 3000་གི་ལོ་སྔོན་ལ་ཡ་དམག་རྒྱག་མཁན་དེ་འདྲ་བོ་ཡོད་ད། གླིང་གེ་སར་ནས་ཐོན་རྒྱུ་ཡོད་ད། ཞེ་དྲག་མ་ལབ་མ་གཏོགས། གླིང་གེ་སར་མི་འདི་འདྲ་ཡོད་ད་ཀུན་སྤྱོད། གླིང་གེ་སར་གྱི་ཨབ་ཕྲུག་མི་འདི་འདྲ་ཡོད་ཟེར་ཡོད་ད། གླིང་གེ་སར་རང་མ་རེད་ད་ཡ། ཨ་རོ་ཤི་ད། ལགས་སོ། ད་དེ་བ་ལ་ཉ་སྦྱིན་པ་བཏང་ས་དེ་རེད། འདི་ཉ་སྦྱིན་པ་བཏང་ས་རེད་བསམ་པ་སོ་དེ། འདི་ལ་སྦྱིན་པ་བཏང་ས་རེད་ད་དེ། འོ་འདི་ལ་སྦྱིན་པ་བཏང་ས་རེད། འོ་འདི་ཞོའི་རྣམ་པ་སོ། འོ་ཡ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 ། སྐར་མ་5་དེ་བཞུགས་ས་ད་བའི་སྐར་མ་5་དེ་ཁོའི་ཁ་ལ་ཉན། ཨ་ཡ། ད་ངའི་སྦག་སྦག་ནི་ཕ་གིར་བཞག་བཞིན་ད། ད་དེ་ད་ལྟ་དེ་འདུག་ཨ། ད་ང་ཚོ་ཡ་ཡ་གོམ་པ་རྒྱག་འགྲོ་གི་ཡོད་པ་དེ། ད་དེ་བ་ལ་ཇ་དང་དེ་འདྲ་བཙོང་ཡ་ཡོད་མ་རེད་ད། ད་སྦྱིན་པ་དང་ཉོས་བྱས་དགོས་ཡ་ད་ད་བམ་རེད་ད་དེ་བ་ད་སྐྱིད་ཤོད་དེ་ཚོ་བཙོང་ཡ་ཡོད་རེད་དེ། འོ་དེ་འདྲ་རེད་ཞུ་ཡ་ད། ད་འདི་རེད་ཁོ་རང་བཞུགས་ས་རེད་ད་ལྟ། དེ་གི་ལྟ་རྟོག་བྱེད་མཁན་གྱི་བཞུགས་ས་ཁང་པ་དེ་རེད། ཨོ་ཡེ། ད་འདུག་སེ་རེད་ད། ལགས་སོ་ད་ཞལ་གེ་དང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།